ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་གི་ད་ལྟ་ངེད་ཀྱི་བརྙན་ཐུང་གཅིག་ནང་ལོགས་ལ་ད་ལྟ་སྐད་ཆ་ལབ་སྟངས་ཅིག་ནོར་འདུག་ར། ད་ལྟ་རྒྱ་གར་གྱི་ད་ལྟ་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ཉི་མ་21་རེད་ཤག་ངས་སྤྱི་ཟླ་4་པའི་ཏ་རིག་21་བར་ལ་དོ་འོ་འདི་ཅིག་ནོར་འཁྲུལ་ཆགས་ཤག་ར། ཨ་ནི་འོ་འདི་ངས་འདི་གི་བརྙན་ཐུང་ནང་ལ་བཟོ་བཅོས་རྒྱག་ཡིན་ར། སྤྱི་ཟླ་ད་ཁ་སང་ནས་ད་དེ་ཉི་མ་གསུམ་པ་ཆགས་ཀྱི་འདུག་ར། ཨ་ནི་ཕྱི་ལོགས་ལ་འགྲོ་ཆོག་མི་འདུག་སོང་ཙང་ད་རྣམ་པ་ཚོ་ཚང་མ་ནང་ལ་འདུག་བསྡད་ནས་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་ཀྱིས་ག་རེ་བཟོ་དགོས་བསམ་སོང་ལབ་ན། ངས་བསམ་བློ་མང་པོ་བཏང་ཡིན་ར། ད་ཅིག་ཚང་མ་ནང་ལ་བསྡད་སྡོད་ད་ཅིག་གི་ཆོབ་དང་འདྲ་བོ་ཅིག་ངས་དེ་འདྲའི་འདྲ་བོ་ཅིག་བཟོ་དགོས་བསམ་སོང་། ད་འདི་ག་རེ་ལ་བརྟེན་བཟོ་དགོས་བསམ་ན། ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ཅིག་རྣམ་པ་ཚོ་མང་ཆེ་བ་ཅིག་གིས་ད་ལྟ་ཝི་ཅེཊ་བེད་སྤྱོད་བྱེད་ཀྱི་ཡོད་ར། ཝི་ཅེཊ་བེད་སྤྱོད་བྱེད་ཀྱི་ཡོད་རེད། ཝ་ཊི་སེབ་བེད་སྤྱོད་བྱེད་ཀྱི་ཡོད་རེད། འདིའི་ནང་ལོགས་ནས་ཅིག་གི་ཝི་ཅེཊ་འདི་བེད་སྤྱོད་བྱེད་མཁན་མང་བ་འདྲ་བོ་ཅིག་འདུག་ར། འདི་བེད་སྤྱོད་བྱེད་སྟངས་ལ་ཡང་ཅིག་གི་མི་སོ་སོ་སོ་གི་སྐད་ཆ་བཤད་སྟངས་ཅིག་གི་ག་ལབ་དགོས་རེད། ད་འགྲོ་སྟངས་ཅིག་གི་ཁྱད་མཚར་བ་འདྲ་མང་པོ་འདུག་ར། ང་རང་གིས་མཐོང་རྒྱུ་དང་ཚོར་རྒྱུ་འདི་ངས་ད་རིང་རྣམ་པ་ཚོ་ལ་ཨ་ནི་ངས་འདི་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་དགོས་བསམ་སོང་ར། ཝི་ཅེཊ་སྐད་ཆ་བཤད་དུས་སྐབས་སུ་ཡང་སྐད་ཆ་ག་འདྲ་བཤད་ཀྱི་ཡོད་མེད། ཨ་ནི་ཡང་སྐབས་རེ་ཝི་ཅེཊ་ཚུར་ལན་སླེབས་དུས་སྐབས་སུ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་ཅིག་ཡོད་ར། བྱེད་སྟངས་འདི་ཅིག་གི་ཆོབ་དང་འདྲ་བ་ཅིག་ངས་བསྟན་དགོས་བསམ་སོང་། རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། ཨ་ནི་ནང་ལ་བཞུགས་རོགས་བྱེད། ཨ་ནི་ང་ཚོ་འདུག་སེ་བྱས་ད་བརྙན་ཐུང་བཟོ་མཁན་ཆ་ཚང་ད་མི་མང་གི་ཆེད་དུ་ལ་ད་སོ་སོ་ནང་ལ་བསྡད་ནས་ཅིག་གི་སོ་སོ་བརྙན་ཐུང་འདྲ་མི་འདྲ་བཟོ་རོགས་བྱེད་ལབ་ཡིན་ར། ཨ་ནི་ང་ཚོའི་གི་ད་ཅིག་གི་མི་ནང་ལ་གནས་ཐུབ་ཡས་ཀྱི་ཆེད་དུ་ལ་ད་ང་ཚོ་ལ་འགན་ཤུགས་ཆེན་པོ་ཞིག་ཡོད་བསམ་གྱི་འདུག་བརྙན་ཐུང་བཟོ་མཁན་ཆ་ཚང་ལ་ད་ང་རང་ཚོ་བོད་པའི་གི་ནང་ལ་ད་བརྙན་ཐུང་བཟོ་མཁན་མང་པོ་འདུག་ཚང་མ་ལ་ཅིག་འདྲ་མི་འདྲ་བཟོ་རོགས་བྱེད་ར། ཨ་ནི་ཅིག་གི་རྣམ་པ་ཚོ་གི་ཆེད་དུ་ར། ངེད་ཀྱིས་དེ་རིང་གི་དེ་ལ་ཨ་ནི་ཅིག་གི་ཡང་ཆོབ་འདྲ་བོ་ཅིག་བཟོ་དགོས་བསམ་སོང་ར། ལགས་སོ། རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ནད་ཡམས་ཛ་དྲག་པོ་འདི་ཁྱབ་ནས་ཨ་ནི་ཅིག་གི་ཚང་མ་སོ་སོ་ནང་ལ་བསྡད་རོགས་བྱེད། སོ་སོ་ནང་ལ་བསྡད་རོགས་བྱེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ནད་ཡམས་ཛ་དྲག་པོ་འདི་ཁྱབ་ནས་ཨ་ནི་ཅིག་ཚང་མ་སོ་སོ་ནང་ལ་བསྡད་རོགས་བྱེད། སོ་སོ་ནང་ལ་བསྡད་རོགས་བྱེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ནད་ཡམས་ཛ་དྲག་པོ་འདི་ཁྱབ་ནས་ཨ་ནི་ཅིག་ཚང་མ་སོ་སོ་ནང་ལ་བསྡད་རོགས་བྱེད། སོ་སོ་ནང་ལ་བསྡད་རོགས་བྱེད། ཨོ་སྒྲོལ་མ། ང་ཁ་ལག་ཟ་ཚར་བ་ཡིན། ཁ་ལག་ཟ་ཚར་བ་ཡིན། ཨ་ནི་ཁྱོད་རང་ཁ་ལག་ཟ་ཚར་ཡིན་པས། ཁྱོད་རང་ཁ་ལག་ཟ་ཚར་ཡིན་པས། ཨ་ནི་ད་ལྟ་ག་རེ་བྱེད་ཀྱི་ཡོད། ད་ལྟ་ག་རེ་བྱེད་ཀྱི་ཡོད། ཨོ་བསྟན་འཛིན་ལྕགས་པོ་བྱེད། ལྕགས་པོ་བྱེད། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཟ། ཡག་པོ་ཟ། ཨ་ནི་ཕྱི་ལོགས་སྡེ་བ་ག་བ་ག་ས་མ་འགྲོ་མ་ཤེས། མ་འགྲོ་མ་ཤེས། དེང་སང་ནད་འབུ་འདི་ཁྱབ་འདུག་ཨ། ལྕགས་པོ་བྱེད། ལྕགས་པོ་བྱེད། ཨ་ནི་གཙོ་བོ་འདི་སོ་སོ་ད་ལྟ་ནང་ལ་ག་ཚོད་བསྡད་ཐུབ་ཐུབ་བསྡད་ལོ། ནང་ལ་ག་ཚོད་བསྡད་ཐུབ་ཐུབ་བསྡད། ནང་ལ་ག་ཚོད་བསྡད་ཐུབ་ཐུབ་བསྡད། ཨ་ནི་ལྕགས་པོ་བྱེད། ལྕགས་པོ་བྱེད། ཨ་ནི་མགྱོགས་པོ་ཐུག་ཡོང་། མགྱོགས་པོ་ཐུག་ཡོང་། མགྱོགས་པོ་ཐུག་ཡོང་། ང་ཚོ་དེ་རུ་འཛོམས་འཛོམས་དགའ་སྐྱིད་ལྡན་པའི་ཚོགས་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། अजीब दास्तां है ये, कहाँ शुरू कहाँ खत्म, ये मंजिलें हैं कौन सी, न हो न हो करेंगे हम। चांद छुपा बादल में, शर्मा के मिल जाना, सीने से लग जा तू। हम तुम एक कमरे में बंद हो और चाबी खो जाए, और चाबी खो जाए। ཡ་ཚང་མ་གཞས་བཏང་ཤོག་གཞས་བཏང་ཤོག་ཚོགས་མི་ཚང་མ་གཞས་བཏང་ཤོག་གཞས་གཞས་གཞས། ང་དེ་གཞས་བཏང་དུས་གཞས་བཏང་མཁན་ང་གཅིག་པོ་རེད་ཤག་གཞས་བཏང་ཤོག་གཞས་བཏང་ཤོག་ཨོ་ཁ་ཅིག་ཡོད། ཨོ་ད་ང་ད་ལྟ་འདུག་སེ་བསྡད་བསྡད་ཡོད། ཨ་ནི་ཁ་ལག་ཟ་ཚར་ཡིན་པས། ཨོ་ང་ཚོ་ཚོང་ཁང་སྒོ་བརྒྱབ་ཤག་ཚོང་ཁང་སྒོ་བརྒྱབ་ཤག་ཨོ་ག་པར་ཡོད་ག་པར་ཡོད། ཨོ་དེ་རིང་ཆུ་ཚོད་5་པ་ལ་ཚོགས་འདུ་རེད་ལགས་སོ། ཆུ་ཚོད་5་པ་ལ་ཆུ་ཚོད་5་པ་ལ་ཚོགས་འདུ་རེད་ལགས་སོ། ཨོ་ཉིན་གུང་ཁ་ལག་ཟ་ཚར་ཡིན་ཟ་ཚར་ཡིན། ཉིན་གུང་ཁ་ལག་ཟ་ཚར་ཡིན། ཨོ་ཁྱོད་སང་ཉིན་ཆུ་ཚོད་8་པ་ལ་སྦག་སྦག་འཁྱེར་ནས་ཡར་ཤོག་ཨ། ཆུ་ཚོད་8་པ་ལ། ཨོ་ག་ཅིག་ཡོད། ང་བསྡད་བསྡད་ཡོད། ཨོ་ད་ང་ད་ལྟ་འདུག་སེ་བསྡད་བསྡད་ཡོད། ཨ་ནི་ཁ་ལག་ཟ་ཚར་ཡིན་པས། ཨོ་ཁ་ལག་ཟ་ཚར་ཡིན། ད་ལྟ་རང་ཟ་ཡིན། ཨོ་ང་ཚོ་ཚོང་ཁང་སྒོ་བརྒྱབ་ཤག་ཚོང་ཁང་སྒོ་བརྒྱབ་ཤག་ཨ་ལས་དེ་ལ་སྒོ་བརྒྱབ་མི་འདུག་ད། ཨོ་དེ་རིང་ཆུ་ཚོད་5་པ་ལ་ཚོགས་འདུ་རེད་ལགས་སོ། ཆུ་ཚོད་5་པ་ལ། ཆུ་ཚོད་6་པ་ལ་ལགས་སོ། ཡ་ཆུ་ཚོད་5་པ་ལ་ག་པར་ལགས། ཨོ་ཉིན་གུང་ཁ་ལག་ཟ་ཚར་ཡིན་ཟ་ཚར་ཡིན། ཉིན་གུང་ཁ་ལག་ཟ་ཚར་ཡིན། ཡ་ཡ་ཡ། ཨོ་ད་དེང་སང་ན་ཚ་དེ་ཨ་ནི་དཔེ་ཞེ་ན་ཚ་པོ་ཆགས་འདུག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 ་ནི་རྣམ་པ་ཚོ་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཡ་ན་ཚ་ཡ་ཡིན་ད་དེ་ཡིན། གཅིག་གི་ཡིན་ད་ཡིན། ཕྱི་ལོགས་ལ་མི་མང་པོ་འཛོམས་ས་ཡོད་ས་ཆ་དེ་ལ་ནི་མ་ཕེབས་རོགས་གནང་། ཡ་ཡིན། ཨོ་བསྟན་འཛིན་ལྕགས་པོ་བྱེད་ལྕགས་པོ་བྱེད། ཨོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ཡ་ང་ཚོ་དེ་ཁ་ལག་དཔེ་ཡག་པོ་ཟ་གི་ཡོད། ཨ་ནི་ཁྱོད་རང་ལྕགས་པོ་བྱེད། མ་འགྲོ་མ་ཤེས་མ་འགྲོ་མ་ཤེས། ཡ་ཡ་ཨོ་ཡ་ཨོ། དེང་སང་ནད་འབུ་དེ་ཁྱབ་འདུག་ཨ། ལགས་སོ་ལགས་སོ་ལགས་སོ། ལྕགས་པོ་བྱེད་ལྕགས་པོ་བྱེད། ཨོ་ཡ་ཨོ། ཨ་ནི་གཙོ་བོ་དེ་སོ་སོ་ད་ལྟ་ནང་ལ་ག་ཚོད་བསྡད་ཐུབ་ཐུབ་བསྡད་ལོ། ཡ་ཡ་ང་ད་ཞོགས་ཀས་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་8་པ་བར་དུ་ངས་བསྡད་ཀྱི་ཡོད། ལྕགས་པོ་བྱེད་ལྕགས་པོ་བྱེད། ཨ་ནི་མགྱོགས་པོ་ཐུག་ཡོང་མགྱོགས་པོ་ཐུག་ཡོང་། ཡ་ཡ་མགྱོགས་པོ་ཐུག་མགྱོགས་པོ་ཐུག་ཁྱོད་ཁ་པར་ཨང་གྲངས་ག་རེ་རེད། ཨོ་ཨ་ནི་རྣམ་པ་ཚོ་ཚང་མ་ད་གཟིགས་ཡོད་ཀྱི་རེད། ཨ་ནི་འདི་གི་ནང་ལོགས་ལ་ད་ཁྱོད་རང་འདྲ་བོ་ལྟད་མོ་ལྟ་མཁན་ད་ལྟ་ཁྱོད་རང་འདིའི་ནང་ལོགས་ན་ད་ལྟ་ཝི་ཆེ་ཊི་ལ་ཕར་ཚུར་ལན་བཏང་དུས་སྐབས་སུ་ཁྱོད་རང་ག་འདྲའི་འདྲ་བོ་བྱེད་ཀྱི་ཡོད། ཨ་ནི་སོ་སོས་དོ་སྣང་བྱེད་རོགས་བྱེད་རོགས། འདིའི་ནང་ལོགས་ནས་གཅིག་ན་གཅིག་ད་ཡོད་རེད་ད། ཁྱོད་རང་ཡང་མིན་ན་ཁྱོད་རང་སྐད་ཆ་བཤད་དུས་འདང་བཏང་གི་རེད། ཡང་མིན་ན་ཁྱོད་རང་སྐད་ཆ་བཤད་དུས་ཨ་ནི་གཅིག་གི་སྐད་ཆ་བསྐྱར་ལྡབ་བྱེད་ཆོག་སྐད་ཆ་གཅིག་ལབ་ཚར་ཡང་མགོ་ནས་ལབ་ཡ་ཆོག་དཔེར་ན་ཆ་བཞག་ན་ཨ་ནི་ང་ཁ་ལག་ཟ་ཚར་ཡིན་ཁ་ལག་ཟ་ཚར་ཡིན་ལབ་ཡ་ཆོག་འོ་ཚིག་དེ་རོ། ཨ་ནི་འོ་ཚོང་ཁང་སྒོ་བརྒྱབ་ཤག་སྒོ་བརྒྱབ་ཤག་ལབ་ཡ་དེ་འདྲ་ཡ་དེ་འདྲ་ཅིག་ཡོད་རོ། ཡང་ཁ་ཤས་ཡང་སོ་སོ་གི་ཅིག་གི་སྐད་ཆ་བཤད་དུས་སྐབས་སུ་ལ་ཡང་ཅིག་གི་ཉན་དགའ་བོ། ཡང་ཁ་ཤས་ཡང་ད་ཝི་ཆེ་ཊི་སྒང་ནོ་ལེ་ཇི་ཅིག་མེད་མཁན་དེ་ཚོ་ཁོང་ཚོ་གི་ནམ་རྒྱུན་འདི་ཉན་བཅུག་རོ། སྐད་ཆ་ཉན་བཅུག་རོ། དངོས་གནས་ཀྱི་ཁ་པར་འདྲ་བོ་རེད་བསམ་གི་རོ་ཟེར་རོ། ཁོང་ཚོ་གི་མཉམ་དུ་སྐད་ཆ་བཤད་བཅུག་འོ་དེ་འདྲའི་འདྲ་བོ་མང་པོ་ཡོད་རེད། གནས་སྟངས་མང་པོ་ཡོད་རེད། ད་འདི་ཅིག་གི་རྣམ་པ་ཚོ་ཨ་ནི་འདི་གི་ནང་ལོགས་ནས་ག་བ་ལ་སྡེ་ཚན་ག་བ་ལ་སླེབས་འདུག་འོ་འདི་ཅིག་གི་བ་ད་ནི་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱེད་ལ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་བརྙན་ཐུང་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ངས་བཟོ་ཡས་ཀྱི་འཆར་གཞི་ཡོད། རྣམ་པ་ཚོ་ཚང་མ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ནང་ལ་བཞུགས་རོགས་བྱེད། ཨ་ནི་ཅིག་ཉི་མ་21་རིང་ག་ཕྱི་ལོགས་ལ་ག་ཚོད་ཉུང་ཉུང་ཐོན་རོགས་བྱེད་ལ་ཡིན་རོ། གཙོ་བོ་དེ་སོ་སོ་འཕྲོད་བསྟེན་དང་སོ་སོ་དང་ནང་མི་ཚང་མའི་གི་ཆེད་དུ་ངས་ལབ་ཀྱི་ཡོད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པ་དང་། ཆབས་ཅིག་ཨ་ནི་ནད་ཡམས་འདི་ཨ་ནི་ཅིག་གི་ཏོག་དབྱིབས་ཀྱི་ན་ཚ་འདི་ཨ་ནི་རྒྱ་གར་ནང་ལོགས་ལ་རྒྱ་གར་གཅིག་པོ་མ་ཡིན་པ་འཛམ་བུ་གླིང་ཆ་ཚང་ནང་ལོགས་ལ་ཅིག་གང་མགྱོགས་མགྱོགས་ཅིག་མེད་པ་ཆགས་ཡ་ཅིག་ངེད་ཀྱི་བླ་མ་ད་ཅིག་གི་གུ་རུ་རིན་པོ་ཆེ་ལ་ངས་གསོལ་བ་བཏབ་ཀྱི་ཡིན། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ལྷོད་ལྷོད་བྱས་བཞུགས་རོགས་བྱེད་ནང་ལ་རོ། ལགས་སོ།